ཡི་ས་སྐྱ་ཟེར་ན་ད་ཡི་ནི་དགོན་པ་ཙོགས་ཤིག་བཞེངས་ཟིན་འདུག་དེ་ནང་གི་ད་ས་ད་རྡོ་ཞིག་འདུག་པ། འོ་དེ་རྡོ་དེ་ནི་ནང་ན་ད་འོ་དེ་མི་མ་ཡིན་ནི་ཆོ་འཕྲུལ་མང་པོ་བསྟན་ཏེ་དེ་ནི་ཁོང་རྗེ་བཙུན་ནི་ཆོས་གསུངས་པ་སང་དེ་ནི་ཁོང་འོ་དམ་བཅའ་བྱས་སོ། ད་ནི་བཟུང་སྟེ་ཉེ་རང་དེ་ནི་ཆོས་སྐྱོང་སྲུང་མ་བྱོན་ཟེར་ཏེ་དམ་བཅའ་ཕུལ་ཏེ་ནང་དེ་ནི་འོ་དེ་རྡོ་ཐིམ་སྐྱག་ཟེར་ཏེ། འོ་དེ་རྣམ་ཐར་ན་འོ་ཟུག་འདུག་ད་འོ་དེ་རྡོ་དེ་ཨི་ཁ་ནས་མཇལ་རྒྱུ་འདུག་ཡ་ལེ། ད་ཡི་ལ་ཕྱི་ཕྱོགས་ནི་ནམ་བུ་ཡུག་འཚུབ་པའི་ནམ་ཁ་བབས་པའི་ནམ་ཆར་པ་དང་། འོ་ཅང་པ་དེ་མི་འདུག་གི་རེད། རང་རྗེ་བཙུན་མི་ལའི་གསུང་བཀའ་ནང་བཞིན། དེ་ནས་དུས་རྒྱུན་དུ་ན་བུན་འཁྲིགས་པ། ཆར་པ་བབས་པ། གསུངས་འདུག་དེ་ཀུན། ཁོ་དེ་ན་ཁ་རང་འདུག་གི་རེད། ལམ་ལམ་ན་བུན་འཁྲིགས་ཆ་རུག་ལམ་ལམ་དྭངས་ཆ་རུག་ཡང་ཆར་པ་ཙིང་ཙིང་རེ་བཏང་ཡང་ལམ་དྭངས་ཆ་རུག་འོ་མ་ཁྱད་པར་ཅན་འདུག་དེ་ནི་ཅི། རི་ལུང་ཚང་མ་མེ་ཏོག་ཤུག་པ་དང་བསང་མི་འདྲ་མི་འདྲ་གང་ཟེར་འདུག་ད་ཡིན་ན་ཡིད་ཆོག་ནི་མི་ཚེ་ན་ཐེངས་གཅིག་སྐྱོད་དགོས་ས་རེད། ད་དེ་མ་ལོ་ཡི་ཚུགས་པ་ལོ་གཅིག་ནང་ཁོ་དེ་ནི་ཡི་ག་ད་ཧ་ལམ་དེ་ཉིན་མོ་ཞིག་ཙོགས་ཤིག་ལ་ཕྱིའི་ཉིན་མོ་ཙོགས་ཤིག་གཏོང་བྱས་དེ་ག་ལི་སི་རྒྱུ་ལམ་ལ་ཅི་ཟེར་ན་ཟེར་འདུག་པ་ཡིན། དེ་ལས་མེད་པའི་མ་ལས་ལ་མོ་ཆ་ཅི་འདུག་ངེད་ཅག་སྐྱོད་བསམ་ན། ད་འོ་དེ་འདུག་དེ་དེ་ནི་མི་མ་ཡིན་ཆོ་འཕྲུལ་བསྟན་ཏེ་དེ་ནི་དེ་ནི་ཁོང་དམ་ལ་བཏགས་ཏེ། ལྟ་བ་ཅིག་དེ་ནི་འོ་དེ་རྡོ་ལ་ཐིམ་སྟེ། ད་དག་ས་ཡུལ་མི་ཀུན་ནི་ད་དེ་ཡོད་ཀྱག་དེ་དེ་ག་བཞུགས་སེ་རྒྱག་ཟེར་ཙོགས་ཤིག་དེ་ཚོ་ཡིད་ཆེས་བྱེད་ཀྱི་འདུག་པ། འོ་ད་ཡི་ས་སྐྱ་དེ་ག་དེ་ནས་མདོ་འཛིན་དང་པོ་གཡག་རུ། ད་གཡག་རུ་ཅིག་བཞུར་བ་གཡག་རུ་པ། གཡག་རུ་པ་ཟེར་ཏེ། དེ་ཁོང་མགོ་མ་ཁོ་རང་འོ་དེ་ག་སྐྱོད་དེ་དེ་ནས་དེ་ག་མངའ་བདག་ནས་ལུང་ས་ལ་མཛད་ཀྱག་ཟེར་ཏེ། འོ་དེ་ལུང་ས་ཟེར་དེ་ནས་ད་ས་སྐྱ་བཙུགས་ཏེ་བཞུགས་ཁྲི་བཙུགས་ཏེ་འོ་དེ་ག་ཡིན་ཚུགས། ད་དེ་ཟ་ནི་ད་55000་ཁོང་དང་མཉམ་པོ་དེ་ནས་མཚམས་པ་ཚོ་སྒྲུབ་པ་མཛད་མཁན་55000་གྱི་ཁ་ཞིག་གི་རྒྱག་ཟེར་ཏེ་འོ་ཟེར་གསུངས་འདུག་ནི་བསང་མ་སྐད་གྲགས་ཆེན་མོ་ཞིག་ཡིན་ནོག་ལེ། བ་ཟར་ནི་མ་རིན་ཆེན་ཅོ་ནོག་དེ་བསང་ཨེ་ཟུག་མེ་ཏོག་ལྡེ་མོ་བར་འདུག་ཡ་ལེ། ཡ་ཟིག་སང་། ཡ་ཟིག་སང་། ད་དེ་གཡག་གི་བཞེས་ཟེར་ན་མིག་བཞེས་ཞབས་བཞེས། ད་དེ་ནི་གཡག་མདོ་འཛིན་དང་པོ་གཡག་རུ་པའི་ཁོང་ཡིན། ད་ཆིབས་གཡག་གི་དེ་ནི་བཞེས་ཟིན་ཚུགས། རྗེ་བཙུན་མི་ལ་ཤན་ལ་སྤྲུལ་ཏེ་ཡི་ཁ་ཐོག་ལ་སྐྱོད་མཁན་གཅིག་པོ་དེ་ཟེར་ནི་དེ་ནི། དེ་ཟེར་འདིར་མི་བཞེས་ཟེར་ཡ་ནི། དེ་ནི་ཡི་རྡོ། དེ་ནི་རྟེན་ཅི་འདུག་ཡ་ལེ། རྗེ་བཙུན་མི་ལ་རས་པ་ཁོང་། དེ་ནི་ཁ་བ་ཉིན་མཚན་18་བབས་ཟ་ནས་ད་མི་ཡུལ་ནས་ཤི་གྲོངས་སྐྱག་བསམ་སྟེ་དེ་ནི་མི་ཡུལ་ནས་བལྟ་ཡོང་ཟ་ནས། དེ་ནས་རྗེ་བཙུན་གཉིས་ཀ་འོ་དེ་ཤན་ལ་སྤྲུལ་ཏེ་ཁོང་ཡོང་ས་གཟིགས་སྐྱག་པ། དེ་ནས་མི་ཡོང་ནས་འོ་དེ་ཤན་ཅིག་མཐོང་སྐྱག་པ། འོ་དེ་ད་རྡོ་དེ་ཡིན་ནག་ཞུ་རུ་ཡ་ལེ། ད་ཡི་ཁ་ཐོག་ག་གང་ལྟར་ཁོང་ཤན་ལ་སྤྲུལ་ཏེ་བཞུགས་ས་ནས་ཅིག་ད་དེ་ནས་ཁོང་ཤན་ལ་སྤྲུལ་ཟ་ནས་ཁོང་ཤན་ནས་བཞེས་ཤན་ནས་ཅི་བྱ་ད་དེ་སེན་མོ་བཞེས། སེན་མོ་བཞེས་ཡིན་ཚུགས་ད་དེ། འོ་དེ་ཅི་དེ་དེ་ཅི་ཁྱེད་ནས་དེ་གཡག་གི་ཞབས་བཞེས་དེ་ནི་ཡི་ཁ་ལ་ཆེ་ཡ་དེ་ནི་འབྲི་གུང་མདོ་འཛིན་དང་པོ་གཡག་རུ་ཞུ་ཅི་འདུག་པ། མདོ་འཛིན་གཡག་རུ། གཡག་རུ་པ། འོ་ཁོང་དེ་ནས་གཡག་ག་འོ་དེ་ཅ་ལག་ད་རྟེན་ཙོགས་བཀལ་ཏེ་ཁྱོངས་ཁ་ནས་དེ་ནས་གཡག་ཞིག་རྒྱག་པ། འོ་དེ་གཡག་གི་དེ་ནས་ཞབས་རྗེས་བོར་རྒྱག་ཟེར་འདུག་ཡ་ལེ། དེ་ཡིན་ཚུགས། དེ་ཨ་ཁ་ནས་རྡོ་ཞིག་འདུག་ཨ་ལེ། ཨ་ཁ་ནས་རྡོ་ཁ་དེ་ནས་མི་མང་པོ་འདུག་སྟོ། དེ་རྡོ་ས་དེ་ནས་རྗེ་བཙུན་མི་ལ་རས་པས་དེ་ནས་ད་ངས་ཐེ་བོང་ཞིག་གསེར་སྦས་ཏེ་ཡོད་གསུང་གི་མིན་ན། ཁོང་གཞན་ཕེབས་ས་ནས་འོ་དེ་གསེར་སྦས་ས་ཙོགས་དེ་འོ་དེ་ག་ཡིན་ཚུགས་ཡོད་ལ། ད་ཡི་ག་ནས་རྡོ་ཞིག་བཞུགས་སུ་རྡོ་ཆེན་མོ་ཞིག་དེ་ཡོག་དེ་ནས་རྗེ་བཙུན་སྐུ་ཟླ་ཁ་མེད་དེ་ནས་ཞལ་ཆེམས་མེད་ན་རྡོ་ཞིག་ཡོག་ངས་གསེར་སྦས་ཏེ་ཡོད་གསུང་ག་ནས་ད་དེ་ནས་ལྟ་ས་ནས་དེ་ནས་བུ་རམ་ཞིག་སྦས་ཏེ་ཡོད་ཚུགས་པ། འོ་དེ་ད་སྦས་ས་དེ་ནས་ད་ས་སྐྱ་ཟེར་ན་དེ་རྡོ་དེ་ཨི་རྡོ་ཟེར་དེ་ནས་ཡོག་སྦས་མཁན་ཅི་ད་ཅི་ཟེར་ནས། འོ་དེ་ད་ན་ཟེར་ན་ཟེར་འདུག་ཡ་ལེ།